དེ་རིང་འདི་ནས་ད་སྐད་ཆ་བཤད་ཡ་དེ་ག་རེ་ལབ་ན། ཨ་འབྲུག་ཚེ་བརྟན་སྒོ་མང་གྲྭ་ཚང་གི་ཕྱིར་འབུད་གཏོང་ཡ་དེ་ལ་ཅིག་ཞུ་ཡ་ཡིན། ཨ་འབྲུག་ཚེ་བརྟན་ཕྱིར་འབུད་གཏོང་ཡ་མ་རེད། དེ་རིང་འདི་ཕྱིར་འབུད་གཏོང་ཡ་དེ་སུ་གཏོང་ཡ་རེད་ལབ་ན། དམངས་གཙོ་གི་ལམ་དངོས་གནས་ཡིན་ན་མང་མོས་ཐག་གཅོད་བྱེད་དགོས་ཀྱི་རེད། མང་ཡག་དང་ཉུང་ཡག་དེ་རིང་ཨ་འབྲུག་ཚེ་བརྟན་ཡར་བསྐོས་ནས་ཡིད་ཆེས་བློ་གཏད་བྱེད་མཁན་དེ་2200 300ཅིག་བསྐོས་ཡོད་རེད། དེའི་གི་ཚང་མ་ད་སྒོ་མང་གྲྭ་ཚང་ད་རེས་ལས་སྣེ་ཁ་ཤས་ཅིག་གི་ལས་ཀ་བྱེད་སྟངས་དེ། གྲྭ་པ་2000ལྷག་ཅིག་དེ་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་སྒྲུབ་མཁན་མ་རེད་ཟེར་ནས་ད་ཁོང་ཚོ་གོ་རྒྱུ་དེ་ལ་ལབ་ཡོད་རེད་བ། རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་སྒྲུབ་མཁན་མ་རེད་ཟེར། བོད་ལ་སྤྱི་སེམས་ཡོད་མཁན་མ་རེད་ཟེར། ཁོ་རང་ཚོ་གི་ལས་སྣེ་དངོས་གནས་དེ་ཐག་གཅོད་དེ་བྱེད་དགོས་ཀྱི་ཡོད་ན། དྲང་མོ་གི་ཐག་གཅོད་བྱེད་དགོས་རེད། གནད་འགག་ཆེན་པོ་ཡིན་ན་བོད་སྤྱི་བོ་གི་དོན་དུ་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ཚབ་ཀྱི་དོན་ཡིན་ན། མང་མོས་ཐག་གཅོད་བྱེད་དགོས་དུས་དྲང་མོ་འོས་ཤོག་བླུག་ཡ་དྲང་མོ་བསམ་འཆར་བསྡུ་དགོས་རེད། དེ་བྱས་མི་འདུག་གཅིག་ན་སྒོ་མང་གྲྭ་ཚང་གི་ལས་སྣེ་ནང་གི་ནོར་འཁྲུལ་གཅིག་དེ་རེད། ནོར་འཁྲུལ་གཉིས་པ་དེ་ག་རེ་ལབ་ན། དེ་ལྟར་མ་བྱུང་ན་དབུ་མ་འཛིན་གྲྭ་ཡིས་ལྟ་བུ་ཐག་གཅོད་བྱེད་ཀྱི་རེད། དེའི་ནང་ནས་དབུ་མ་འཛིན་གྲྭ་གི་ཚོགས་འདུ་ཚོགས་མི་འདུག་དེ་ནོར་འཁྲུལ་རེད། ལས་སྣེ་ཁ་ཤས་ཅིག་གིས་ཐག་གཅོད་བྱེད་དུས་དེའི་ནང་ནས་ཀྱི་ཁོ་རང་ཚོ་ཨ་འབྲུག་ཚེ་བརྟན་ཁོ་རང་རང་ཁོང་ཚོའི་འགན་ངེས་པར་དུ་དགོས་རེད། ཁོ་རང་དགེ་རྒན་ངེས་པར་དུ་དགོས་རེད། ནོར་འཁྲུལ་གསལ་བཤད་བྱེད་ཀྱི་རེད། ཁོ་རང་དགེ་རྒན་དང་ཨ་ནི་ཁོང་ཚོའི་འགན་ཉན་མི་འདུག་ཁོང་ཚོའི་འགན་ཚབ་འདྲ་པོ་ཞིག་བཏང་ཡིན་འགྲོ། ཚབ་གཏོང་རྒྱུ་བྱ་དུས་འདོད་པ་མེད་པའི་རྟགས་རེད། དེ་ང་ཚོ་གྲྭ་ཚང་ཧ་གོ་གི་རེད་བ། དེ་རིང་ཡིན་ཙང་ད་རེས་ཡིན་དམངས་གཙོ་གི་ལུགས་སྲོལ་དང་འགལ་འདུག་རེད་བ། དགེ་འདུན་གྱི་ནོར་འཁྲུལ་དང་འགལ་འདུག་སངས་རྒྱས་ཀྱི་སྤྱོད་པ་དང་འགལ་འདུག་ད་རེས་ལས་སྣེ་ཁ་ཤས་ཀྱི་ཐག་གཅོད་དེ་རྩ་བ་ནས་འགྲིག་མི་འདུག་ཟེར་ནས་ནི་སེམས་ཕམ་གྱི་ནས་འབོད་སྐུལ་ཞུ་གི་ཡོད། ཕྱག་མཛོད་རྣམ་པ། འགོ་ལས་ལས་སྣེ་ཁ་ཤས་ཀྱིས་གི་ཁྱོད་རང་ཚོ་ཡིག་ཆ་དེ་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་སྒྲུབ་ཡ་རེད་མི་འདུག་ཁྱོད་རང་ཚོ་ག་རེ་ཟེར་ན་ཨ་འབྲུག་ཚེ་བརྟན་གྱི་གནས་ཆུང་ལ་ཁ་ཤས་ཀྱིས་བཤད་གི་ཡིན་ཙང་གནས་ཆུང་གི་འབྲེལ་ཡོད་འབྲེལ་ཆགས་གི་གདོང་པ་ངོ་སྲུང་བྱས་ནས། སྒོ་མང་མཁན་ཟུར་ཁ་ཚོན་སྔོན་མ་ག་རེ་ལབ་ཡོད་ལབ་ན། ང་ཚོ་ཡིག་ཆ་བཟོས་ཡོད། བརྙན་བཟོས་ཡོད། གོང་ནས་བཀའ་དེ་འདྲའི་བསྟན་དགོས་ཡ་དུས་ཚོད་སླེབས་སོང་ན་བསྟན་གྱི་ཡིན་ལབ་སོང་། རྒྱ་ལོ་ལ་གནོན་ཤུགས་སྤྲོད་མཁན་ཅིག་ཡོད་འདོད་པ་ཅིག་ཡིན་པ་དེ་གྲྭ་ཚང་གི་ཐག་གཅོད་མ་ཡིན་ཅིག་དེ་མ་བྱེད་ཁ་མེད་འུ་ཐུག་ཡིན་པ་དེ་དེ་དཔང་རྟགས་དེ་དེ་རིང་གསལ་པོ་སྟོན་ཐུབ་ཀྱི་རེད་ལབ་ནས་ཞུ་ཡིན། མཁན་ཟུར་སྔོན་མ་དེ་འདྲ་བྱས་སོང་། ས་ཁུལ་ནང་དྲི་བ་དྲིས་ལན་བྱེད་དུས། འོ་དེ་རིང་མང་ཚོགས་དངོས་གནས་དྲང་གནས་འགྲོ་སྟངས་དང་འགལ་ས་རེད། 2200 300ཅིག་གི་བློ་གཏད་ཡིད་ཆེས་རེ་བ་དངོས་གནས་དྲང་གནས་མི་100ཐམ་པ་བོད་རྒྱལ་ཁབ་དང་མི་རིགས་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་སྒྲུབ་པ་ཡིད་ཆེས་བྱེད་དགོས་ཡ་དེ། གྲྭ་པ་ལས་སྣེ་ཡིན་ས་ནས་དབང་ཆ་ཡོད་མཁན་ཁ་ཤས་ཅིག་གིས་སྒེར་གཅོད་བྱས་ནས་བྱས་ཏེ། དེ་སྒེར་གཅོད་དམར་ཤོག་གི་ལུགས་སྲོལ་རེད་མ་གཏོགས་དམངས་གཙོ་གི་ལུགས་སྲོལ་རྩ་བ་ནས་མ་རེད། དེ་ནས་གྲྭ་པ་སྤྱི་བཏང་དགེ་བཤེས་གཅིག་ཡར་བྱས་པ་ལ་དཀའ་ལས་ག་ཚོད་རྒྱག་གི་རེད། ལོ་ག་ཚོད་ལ་སྦྱང་གི་རེད། དངོས་གནས་འགྲོ་སོང་ག་ཚོད་བཏང་གི་རེད། དེ་རིང་ཁ་སང་སྤུ་གུ་གཅིག་རག་ཡ་ལ་དཀའ་ལས་ག་ཚོད་འདུག་འགྲོ་སོང་ག་ཚོད་བཏང་གི་འདུག་དེ་གི་ངོ་སྲུང་ག་ཚོད་བྱེད་གི་འདུག་དེ་ཧ་གོ་གི་མ་རེད་བ། གྲྭ་པ་གཅིག་མེད་པ་བྱས་ན་མཆོད་རྟེན་གཅིག་བཤིག་ཡ་ཉེས་པ་ཡོད་ཙང་བཤད་སྲོལ་ཡོད་རེད་བ། འོ་དེ་འདྲ་བྱས་ཆོག་དེ་དེ་རིང་སྒོ་མང་གྲྭ་ཚང་གི་ལས་སྣེ་ནང་གི་ཐག་གཅོད་དེ། འོ་ད་དགེ་འདུན་པ་2000ལྷག་ལྷག་ཅིག་ལ་ཀྱག་ཀྱོག་དང་ཐུབ་ཚོད་དང་བརྙས་བཅོས་དང་དམངས་གཙོ་གི་འགྲོ་སྟངས་དང་དགེ་འདུན་གྱི་ནོར་འཁྲུལ་དང་སངས་རྒྱས་སྤྱོད་པ་དང་འགལ་འདུག་དེ་ཡིས་མ་ཚད་པ་ཨ་འབྲུག་ཚེ་བརྟན་གྱི་ཁོ་རང་སྤུན་ཀྱག་རང་རྒན་ཨ་གྲགས་ཨ་ནི་སེམས་ཁྱོད་ཚོ་གི་ཧ་ཅང་གཞི་རྒྱ་ཆེན་མང་མང་གི་སེམས་ཁམས་ལ་རྨ་བཟོས་འདུག་ཁྱོད་ཚོ་དགོན་ཆེན་ལ་གཏོར་རྒྱག་ནས་དགོན་པའི་བླ་མ་ཐུགས་སྤྲོ་ཟེར་གྱི་ཡོད་ན། རྒྱལ་བ་རིན་པོ་ཆེ་ཐུགས་ལ་ཕུང་འགྲོ་ས་དེ་ལབ་ཀྱི་དེ་དངོས་གནས་ཁྱོད་སྐད་ཆ་དེ་ཡིན་ན། ཨ་ནི་ཡང་ན། ཨ་འབྲུག་ཚེ་བརྟན་མར་ཕུད་དགོས་ཡ་གྲྭ་པ་2000ལྷག་དེ་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་ཁ་ཐད་རེད་ལབ་ཀྱིན་པས། དེ་ནང་ཐུགས་ལ་ཕོག་ཡ་ཡོད་མ་རེད། དེ་ནང་དྲང་པོ་མ་རེད་ལབ་ཀྱིན་པས། དེ་ཚང་མ་ཁྱོད་ཚོ་རྫུན་མ་རེད་ལབ་ཀྱིན་པས། དེ་ཚང་མ་ཡང་ན་ཁྱོད་ཚོ་ཁམས་པ་རེད་ནས་ཁོ་ཚོ་སྐད་ཆ་དེ་ཐུག་མེད་བཏང་གི་རེད་ལབ་ཀྱིན་པས། རང་རྒན་ཨ་གྲགས་དཀའ་ལས་ད་ག་ཙམ་ཞིག་རྒྱག་ཡ་དེ་ཁྱོད་ཚོ་གི་སེམས་ཁ་ལ་རྨ་བཟོས་ནས། ཨ་ནི་དངོས་གནས་མགོ་ལ་རྡོ་གཞུས་རྐང་པ་ནས་མར་འཐེན་དགོས་ཡ་རྒྱུ་མཚན་དེ་ཁྱད་གསོད་མཐོང་ཆུང་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ། ཁྱོད་རང་ཚོ་མི་ག་འདྲ་ཅིག་རེད་འདུག་འོ། དེ་ཧ་གོ་དགོས་ཡ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ད་ནི་ཨ་འབྲུག་ཚེ་བརྟན་ཁྱིམ་པ་30གི་ལས་བསགས་དེ་ལབ་གི་འདུག་ཁྱིམ་པ་30གི་ལས་བསགས་དངོས་གནས་མ་བསགས་ནས་བཤད་ཀྱི་ཡོད་ན། གྲྭ་ཚང་ཁྱོད་རང་ཚོ་དངོས་གནས་ཡག་པོ་རེད། རྗེས་སུ་ཡི་རང་ཡོད་དེ་བཤད་དགོས་ཡ་ཅིག་རེད། ཡིན་ན་དུས་དང་རྣམ་པ་ཀུན་ཏུ་ལ་ཉིན་མོའི་གུང་ལ་ཆོས་ར་འགྲོ། མཚན་ནག་གུང་ལ་ག་བ་འགྲོ་གི་ཡོད། ཧོ་ལི་དང་། ཡར་མར་ཤོག་མོན་གྷོ་འགྲོ་ཤོག་ག་ས་ག་ལ་འགྲོ་གི་ཡོད་དང་འགྲོ་གི་མེད། མཚན་ནག་གུང་དུག་ལོག་ག་རེ་གྱོན་གི་ཡོད་དེ་ལས་སྣེ་རྣམ་པས་མཁྱེན་གི་ཡོད་དང་མཁྱེན་གི་མེད། མཁྱེན་སུ་ཡོད་ཀྱི་རེད་བ། དེ་ཡིས་མ་ཚད་པ་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་འབྲུག་བལ་ཡུལ་འབྲས་ལྗོངས་མོན་ལ་འགྲོ་གི་དུས་ཚོད་ལ། ཨ་ནི་གྲྭ་པ་ནང་ཆོས་སྒྲུབ་འགྲོ་ཡུལ་ལ་འགྲོ་དུས་ལྡི་ལི། ད་དེ་འདྲ་བྱས་རྡ་རམ་ས་ག་ས་གར་འགྲོ་དགོས་རེད་བ། དུག་ལོག་ག་རེ་གོན་དགོས། ཕྱི་ཉན་ཐོས་སྤྱོད་པ་ཞི་ཞིང་ལྡན་ཟེར་ཏེ། འདུལ་བ་ཀུན་སྤྱོད་དང་མཐུན་པ་དུག་ལོག་གོན་ནས་ཁ་བདེ་པོ་བཤད་སྡོད་མཁན་ཁྱོད་རང་ཚོ་འདུལ་བའི་ཀུན་སྤྱོད་དང་མཐུན་པ་དུག་ལོག་གོན་ནས་འགྲོ་གི་ཡོད་པས། ཁ་ལག་ཟ་ས་ག་པར་འགྲོ་གི་ཡོད། ཉལ་ས་མགྲོན་ཁང་གང་དེ་སུའི་མགྲོན་ཁང་ནང་ཉལ་གི་ཡོད། རེད་བ། རོགས་པ་སུ་འཁྲིད་གི་ཡོད་རེད་བ། ཁ་ལག་ག་འདྲ་ཟ་གི་ཡོད་རེད་བ། འཆམ་འཆམ་འགྲོ་ས། གྲྭ་པ་འགྲོ་ཆོག་ས་རྐྱང་རྐྱང་འགྲོ་གི་ཡོད་དང་འདུལ་བ་དང་མཐུན་པ་ཞིག་འགྲོ་གི་ཡོད་དང་འཆམ་འཆམ་འགྲོ་ས་ག་པར་འགྲོ་གི་ཡོད་རེད་བ། འོ་དེ་འདྲ་བྱས་ནས་ཨ་ནི་རང་ཐོག་མྱི་དགོས་མྱི་ཐོག་རང་དགོས་ནས་ལས་རྒྱུ་འབྲས་དཔང་པོ་དེ་བྱ། རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་དགོངས་དགུང་ལོ་དངོས་གནས་དྲང་གནས་90་ཕེབས་ཚར་ཡ་དེ་རིང་གི་གོ་སྟོན་ཡིན་ལ་ཡ་དུས་ཚོད་ཅིག་ལ་ཐུགས་མ་ཕམ་མཁན་ཅིག་ལས་ཀ་བཟོ་གི་ཡོད་ན། རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་གཞི་དེ་སངས་རྒྱས་ཀྱི་བསྟན་པ་དར་དགོས་ཡ་རེད། བོད་ཆོལ་ཁ་གསུམ་འཆམ་དགོས་ཡ་རེད། འོ་ཡ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་རེད། ཚང་མ་སེམས་བཟང་པོ་བྱས་ཞི་བདེ་ལྷིང་འཇགས་གནས་དགོས་ཡ་རེད། ཁྱོད་རང་ཚོ་ད་རེས་ལས་ཀ་དེ་ལ་བོད་ཆོལ་ཁ་གསུམ་གཏོར་ཡ། སངས་རྒྱས་བསྟན་པ་དེ་འདྲ་བྱས་ན་དགོན་པ་གྲྭ་ཚང་གི་ནང་ནང་ཁུལ་ལ་རྙོག་དྲ་ཡོང་གི་མ་རེད་པས། མི་ཡོང་ལས་འགན་འཁུར་ཐུབ་ཀྱི་རེད། གལ་སྲིད་རྙོག་དྲ་མི་ཡོང་པ་ཡིན་ན་ཁོ་དང་འབྲེལ་བ་ཡོད་མཁན་ཨ་ནི་མང་པོ་ཅིག་སེམས་ཕམ་གི་ངང་ནས་ག་རེ་ཆགས་ཀྱི་རེད། གྲྭ་ཚང་དེར་གནས་མ་ཐུབ་ནས་ཐོན་འགྲོ་གི་མ་རེད་པས། གྲྭ་པ་གཅིག་ཡར་མར་དུས་ཚོད་དེར་ཁ་ཤས་ཀྱིས་མར་ཐོན་འགྲོ་ན་ག་ཚད་ཀྱི་བློ་ཕམ་པོ་ཡོད་ས་རེད། ཐབས་སྐྱོ་བོ་ཡོད་ས་རེད། དགེ་བཤེས་དངོས་གནས་དྲང་གནས་དེ་འདྲའི་གི་དགེ་བཤེས་ཡག་པོ་གསུམ་བཞི་ཅིག་ཐོན་སོང་ན་ད་སྡོད་ཆོག་ས་མ་རེད་ལ་ཐོན་སོང་ན་ག་ཚད་ཁྱོད་རང་ཚོ་ཞབས་འདྲེན་ཞུས་སོང་། ག་ཚད་ཅིག་ཁྱོད་ཚོ་ལས་གནས་སྐབས་ལ་ངོ་ཚ་བོ་བཟོས་སོང་། ཁྱོད་རང་ཚོ་ལས་རྒྱུ་འབྲས་བྱས་ན་རུང་ས་རེད། ལྷ་ཆོས་སྐྱོང་སྲུང་མ་བོ་ཁྱོད་རང་ཚོ་དངོས་གནས་དྲང་གནས་བཀའ་ཆད་ཡོང་རེ་དྲན་གི་མི་འདུག་གས། ཁྱོད་རང་ཚོ་མི་རེ་ཟུང་གཅིག་གི་ངོ་སྲུང་གི་ཆེད་དུ་ལ་སངས་རྒྱས་བསྟན་པ་རྩ་མེད་དང་བོད་ཆོལ་ཁ་གསུམ་རྩ་མེད་དང་། དམངས་གཙོ་རྩ་མེད་དང་ཞི་བདེ་རྩ་མེད་དང་དགེ་འདུན་གྱི་ནང་འཁྲུག་རྩ་མེད་དང་ངོ་ཚ་ཁྲེལ་མེད་ཀྱི་ལས་ཀ་དེ་འདྲ་བྱས་ན་རུང་ས་རེད་པས། ངོ་ཚ་དགོས་ས་མ་རེད་པས། འོ་ནི་ལས་སྣེ་རྣམ་པ་ལ་ངས་ལག་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་གི་ཡོད། དེ་རིང་ཁྱོད་རང་ཚོ་གི་ཡིག་ཆ་དེ་ཕྱིར་འཐེན་གནང་རོགས་བྱེད་ཟེར། རྩ་བ་ནས་འགྲིག་གི་མི་འདུག་ཟེར། ལས་རྒྱུ་འབྲས་ལ་འགྲིག་གི་མི་འདུག་ལ། འོ། མི། བསམ་ཡོད་ཤེས་ལྡན། བློ་སྒོམ། སེམས་ཁོག་སུ་འདྲ་གཅིག་གིས་བལྟས་བསྡད་ན་སེམས་ཕངས་ཟེར། ད་ལྟ་ག་རེ་ལབ་གི་འདུག་ཨ་འབྲུག་ཚེ་བརྟན་དཔེ་ནི་ཡག་པོ་བྱུང་སོང་། གཏམ་བཟང་རེད། གོ་སྐབས་ཡག་པོ་རེད། སྐྱིད་པོ་རེད་ལབ་འདུག་བ། དགེ་འདུན་གྱི་སྡེ་དགེ་འདུན་གཅིག་མེད་པ་ཞིག་ཡ་སྐྱིད་པོ་རེད་པས། དེ་ལས་རྒྱུ་འབྲས་དཔང་པོ་བཞག་ནས་སྐད་ཆ་བཤད་དེ་ཡ། དགེ་སློང་ཡག་པོ་གཅིག་མེད་པ་ཆགས་ཡ་ལ་དེ་མཉམ་དུ་གསུམ་བཞི་ཅིག་མར་འགྲོ་དགོས་ཤག་དེ་སྐྱིད་པོ་རེད་པས། དེ་བསོད་ནམས་རེད་པས། བོད་གཞིས་བྱེས་གཉིས་བསོད་ནམས་རེད་པས། དེ་རྒྱལ་བ་རིན་པོ་ཆེ་ཐུགས་མཉེས། དགེ་སློང་གཅིག་མེད་པ་ཆགས་སོང་ན་རྒྱལ་བ་རིན་པོ་ཆེ་ཐུགས་མཉེས་ཀྱི་རེད་པས། སངས་རྒྱས་བཅོམ་ལྡན་འདས་ཐུགས་མཉེས་ཀྱི་རེད་པས། ཡང་ན་ཤ་མེད་སེམས་མེད་འདྲ་མི་འདྲ་གང་བྱུང་མང་བྱུང་བྱེད་དུས་ནས་དེ་འདྲའི་དགོས་ཀྱི་ཡོད་རེད་པས། ཡང་ན་དགོན་པ་གྲྭ་ཚང་མ་འོངས་པ་དེ་འདྲའི་ཅིག་བྱེད་ཡག་ཆགས་ཀྱི་རེད་པས། ད་ལྟ་ལས་སྣེ་དེ་ནང་ཁོ། ག་འདྲས་ཆགས་ཀྱི་རེད། ག་རེ་བསམ་བློ་གཏོང་གི་རེད། འོ་དེ་འདྲ་ཡིན། ཁྱོད་རང་ཚོ་ད་རེས་ངའི་གི་རེ་བ་ཡིན། ཁྱོད་རང་ཚོ་ད་རེས་ཐག་གཅོད་བྱེད་ཡག་དེ། འོ། བོད་གཞིས་བྱེས་གཉིས་ལ་བསམ་བློ་ཡོད་དེ་ཉིད། རྒྱལ་ཁབ་དང་མི་རིགས་ཆེད་བསམ་བློ་ཡོད་དེ་ཉིད། སེམས་པ་བཟང་པོ་ཡོད་དེ་ཉིད་དེ་ལ་ཁྱད་གསོད་མཐོང་ཆུང་རེད་དུས། འོ་ཡ། ལྷ་ཆོས་སྐྱོང་སྲུང་མ་བཀའ་ཆོས་སྐྱོང་བ་ཅིག་ལས་ན་ཆོས་སྐྱོང་སྲུང་མ་འཁོན་དུ་འགྲོ་ཡག་གི་ལས་ཀ་རེད་འདུག་འོ་དགེ་འདུན་གྱི་སྡེ་གནས་སྡོད་ཡག་ཅིག་ལ་མི་གནས་མཁན་གྱི་ལས་ཀ་རེད་འདུག་དེ་ནི་ཚང་མ་ལྡོག་ཕྱོགས་ཀྱི་ལས་ཀ་རྐྱང་རྐྱང་བཟོས་དུས་ལག་ཐལ་མོ་སྦྱར་ནས་ཡིག་ཆ་དེ་ཁྱོད་རང་ཚོ་གི་དངོས་གནས་དྲང་གནས་དྲ་རྒྱ་གི་ནང་ང་ཚོ་འགྲིག་མི་འདུག་ལབ་ནས་ཕྱིར་འཐེན་བྱེད་རོགས་ཞེས་ལབ་ནས་དེ་ངས་ཞུ་གི་ཡོད། ད་ནི་ག་ཚོད་བྱེད་ཀྱི་མེད་ན་ཨ་འབྲུག་ཚེ་བརྟན་ཁྱིམ་པ་སངས་རྒྱས་ཀྱི་ལས་བསགས་དེ་ལབ་ཀྱི་ཡོད་ན། ད་ཁྱིམ་པ་སངས་རྒྱས་ཀྱི་ལས་བྱེད་མཁན་ལ་དགོན་པ་གྲྭ་ཚང་ལ་དེ་མ་གཏོགས་ཡོད་མ་རེད་པས། ཡང་ན་ག་ཚོད་ཡོད་རེད། ཚང་མ་ཕུད་ཀྱི་ཡིན་པས་ཕུད་ཀྱི་མེད། ཡང་ན་བཀའ་དགའ་ཤོས་བྱེད་ཡ། ཕྱོགས་གཅིག་བཞག་ཕྱོགས་གཅིག་མ་བཞག་ནས་དེ་འདྲ་བྱེད་ཡ་ཡིན་པས། དགོངས་པ་བཞེས་རོགས་ཞེས་ལབ་ནས་ཞུ་ཡ་ཡིན།